ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ཚེ་རིང་དང་ང་ཚོའི་འདི་ལ་ཨ་ནི་ཉིན་དགུ་པ་ཆགས་ཡོད་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཚེ་རིང་དང་ང་ཚོ་གཉིས་ད་དེ་རིང་ཨ་ལུ་མོག་མོག་ལ་བཙོང་ཡ་ར། ཨ་ནི་དེ་རྗེས་ལ་ང་ཚོ་གཉིས་ཨ་ལུ་མོག་མོག་བཙོང་ཡ་མེད་ར། ད་དེ་རིང་ཉིན་མཐའ་མ་ཨ་ལུ་མོག་མོག་བཙོང་ཡ་དེ་ཡིན་ར། ཨ་ནི་སང་ཉིན་ང་རང་ཨ་ཅག་སློབ་གྲྭ་ལ་ཕར་འགྲོ་རོགས་བྱེད་འོ་ར། དེ་བྱས་ནས་གནངས་ཉིན་ཕར་འགྲོ་རོགས་འོ་ར། དེ་བྱས་ནས་སང་ཉིན་ཨ་ཅག་གི་སྤུ་གུ་དེ་ཚོ་མཉམ་དུ་ནི་དུས་ཚོད་སྐྱེལ་ཡ་ར། ཁོ་རང་ཚོ་མུ་བི་ལྟ་ག་ཁྲིད་ནི་འཆམ་འཆམ། ཨོ་དེ་བྱས་ནས་ནི་སང་ཉིན་ཚོང་ཁང་ཆུང་ཆུང་དེ་ལ་ནི་ཚོང་རྒྱག་ཡོང་གི་མ་ར། ཁོ་ཚོ་མཉམ་དུ་དུས་ཚོད་སྟོན་ཡ་ར། ཁོ་རང་ཚོ་དང་ཁོ་རང་ཚོ་ཨ་ཅག་མཉམ་དུ་ཡ། ཨ་ནི་གནངས་ཉིན་ལ་སི་ར། ཉིན་མོ་ལ་སི་ཏ་རིག་11་ལ་ཡ། ཨ་ནི་ང་ཚོ་གཉིས་ཀྱི་གཞན་པ་ཅིག་ཚོང་ལབ་ན་ད་དེ་འདྲའི་ཚོང་འགྲོ་རེད་ར། ཅིག་ཡོད་རེད་ཡ། འདི་ངས་གནངས་ཉིན་ཁྱོད་རྣམ་པ་ཚོ་ལ་སྟོན་འོ་ར། ཨ་ནི་དེ་འདྲའི་སོང་ཙང་དེ་རིང་གི་ཉིན་མོ་འདི་ང་ཚོ་གཉིས་ད་ཨ་ལུ་མོག་མོག་བཙོང་ཡ་དེ་ལ་སི་ཉིན་མོ་དེ་རེད་ར། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཉི་མ་དགུ་རིང་ལ་ཡ་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་རྙོག་དྲ་དང་ཁག་པོ་ཆགས་མ་སོང་ར། དཔེ་དགའ་བོ་ཆགས་སོང་ར། ཨ་ནི་འདི་སྒང་ལ་ཁྱིམ་མཚེས་དང་ཚང་མ་དཔེ་འཆམ་པོ་ར། དཔེ་སྐྱིད་པོ་འདུག་ར། བོད་པ་གཅིག་པ་གཅིག་པ་འཆམ་པོ་དེ་ར་དཔེ་སྐྱིད་པོ་འདུག་ཨ་ནི་དཔེ་མ་སྲིད་རྡ་རམ་ས་ལ་སྐྱིད་པོ་བྱུང་སོང་ར། ཨ་ནི་མི་མང་ཚོ་གིས་རྒྱབ་སྐྱོར་དཔེ་ཡག་པོ་ཞིག་འདུག་ཐུགས་རྗེ་གནང་ལབ་ཡ་ར། སྒོ་ནས་ཡ། ཡ་ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་ཁྱེད་རྣམ་པ་ཚོར་སྟོན་གི་བསྡད་ཀྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་དེ་རིང་ཚོང་ལ་སི་རེད་ར། དེ་རིང་ཡ་ཚང་མ་སྟོན་དགོས། ཁྱེད་རྣམ་པ་ཚོར་ཁ་ཕྱེ་གི་མེད་ཡ། ཨ་ནི་ཀ་སི་ཊ་མར་དེ་ཚོ་བི་ཏིས་ཏིས་སྟོན་ཐུབ་ན་སྟོན་དགོས་ར། གལ་སྲིད་ཁ་ཤས་ཡང་ཀེམ་ར་འགྲམ་ལ་ཡོང་གི་མི་འདུག་དེ་བཞིན་ཡ། ཡང་སྟོན་གི་དེ་གི་བྱེད་སྒོ་ཡ། བརྙན་ཐུང་སྤྲོ་བོ་ཡོད་ར་ཡ། ཨོ་ཁེ། ད་ང་ཚོ་ད་ལྟ་བཟོ་དང་བཟོ་བཞིན་པ་ཡིན། ཨ་འདི་མོག་མོག་ད་ཚར་ཡོད་རེད་ད། ཨ་འདི་ལབ་ལབ་བྱས་ལ་དཀའ་ལས་འདུག་ཡ། ག་ཅི་ལབ་ན་མེ་ད་ར་འདི་ཕྱིན་དཀའ་ལས་འདུག་དེ་ར་ཚེ་རིང་གི་ལབ་ལབ་བཟོ་དེ་ཡོད་རེད་ད། ཉང་རེད་ལ་ཡིན། ཏིང་གི་ཏིང་གི་བྱེད་སྒོ་ཡ་ཡ། ཨོ་ལྷན་རྒྱས་ཚང་མ་དེ་ད་ང་ཚོའི་ཚེ་མོག་མོག་དེ་ལ་བང་སྒྲིག་ནས་བཞག་བཞག་རེད། དེ་བང་སྒྲིག་ནས་བཞག་བཞག་རེད་མོག་མོག་འདི་ནེག་སི་ང་ཚོ་གཉིས་དེ་ལ་འདི་ནང་ལ་བཟོ་ནས་བཞག་བཞག་ར། དེ་བཟོ་ནས་བཞག་བཞག་རེད། ད་ཏིས་རྗེས་ལ་བཙོ་ཡ་རེད། དེ་བཟོ་ནས་བཞག་བཞག་རེད་ད། ད་ནང་ལ་བཙོ་ཡ་རེད། ང་ཚང་བཟོ་ཚར་ར་བཙོ། དེ་ལ་བི་ཅིག་གཅིག་ཡོད་དེ་ཏི་ལོང་གཅིག་གཉིས། ཨ་ནི་ཕར་ལ་བཟོ་དེ་ཡོད་རེད་ཡ། ཡ་ཡ། ཨ་ནི་སྟོན་གི་འདུག་གི་བྱེད་སྒོ་ཚང་མ་དེ་རིང་བརྙན་ཐུང་སྤྲོ་བོ་ཡོད་རེད་ཡ། དེ་རིང་ཉི་མ་ལ་སི་ར། ང་ཚོ་གཉིས་ཀྱི་ཚོང་དེ་ལ་སི་རེད་ད། མོག་མོག་བཙོང་ཡ་བྱེད་འོང་དེ་ལ་སི་རེད། ཨ་ནི་མོག་མོག་ཡ། སང་ཉིན་ཡང་ལས་ཀ་གཞན་པ་ཅིག་ཡོད་ར། གནངས་ཉིན་ལ་སི་ར། ལ་སི་ཕའི་ནལ་ལ་སི་དེ་ཡ། བཙོང་ཡ་མ་རེད་ཡ། གཞན་པ་ཅིག་ཡོད་རེད། ཨ་ནི་ཁྱོད་རྣམ་པ་ལ་གནངས་ཉིན་ལབ་དགོས་ར། དེ། ཨོ་ཁེ། ད་ང་ཚོ་ད་ལྟ་ཡ་ཁྱི་འགྲོ་ཡ་ར། དེ་རིང་ཨ་ཅག་ཡེ་ཤེས་དང་ཁོང་ཚོ་ཡི་སྨན་ཁང་ནང་འགྲོ་ས། ང་ཚོ་གཅིག་པུ་མ་བསྡད་ཡོད་མ་རེད། ད་ལྟ་ང་ཚོ་གཉིས་འདི་ཡ་ཁྱི་འགྲོ་ཡ་ཡིན། ཨ་ནི་ཡ་ཁྱི་ཆུ་ཚོད་2་པ་ལ་མེ་ཤོར་ར། ཨ་ནི་བཙོང་ཡ་ར། རེད་རེད་རེད། ད་དེ་རིང་ཉིན་མཐའ་མ་དེ་ར་ཚེ་རིང་། ད་དེ་རིང་ཉིན་མཐའ་མ་རེད་ད། ཨ་ལུ་མོག་མོག་བཙོང་ཡ་ཉིན་མཐའ་མ། ཨ་ནི་སང་ཉིན་ག་བྱས་རེད། སང་ཉིན་ད་ལྟ་ཡིན་ད་ཡིན་བྱེད་འོ། སང་ཉིན་ཨ་ཅག་ཡེ་ཤེས་ཨ་ཅག་པད་མ་གི་སྤུ་གུ་མཉམ་འགྲོ་ཡ་ར། རེད། སྤུ་གུ་མཉམ་པོ་འགྲོ་ཡ་རེད། ཨོ་ཨོ་དེ། རེད་རེད་རེད་རེད། སང་ཉིན་ང་ཚོ་མ་ཨ་ཅག་སྤུ་གུ་མཉམ་པོ་འགྲོ་ཡ་ར་ཡ། ཉི་མ་10་ཆགས་ས་དེ་ལ་ང་ཚོ་ཅི་ཡང་ཐུག་ཡ་རག་མ་ས། ཉིན་དང་པོ་དེ་ལ་ཚར་གཅིག་སླེབས་ས། རེད། ཨ་འདི་རྗེས་ལ་ཐུག་ཡ་རག་ཡོད་མ་རེད་ཡ། ད་ཁོང་ཚོ་པའི་གནངས་ཉིན་གུང་སེང་འགྲོ་རོགས་ཡོད་ར། རེད་རེད་རེད། ཨ་འདི་བྱས་ནས་སང་ཉིན་སྐྱིད་པོ་བྱས་ནས་ཁོང་ཚོ་མཉམ་དུ་སྤུ་གུ་དེ་ཚོ་མཉམ་དུ་དུས་ཚོད་སྐྱེལ་ཡ་རེད། སྤུ་གུ་དེ་ཚོ་ལ་ཁ་ལག་ཞིམ་པོ་སྤྲད་ཡ་རེད། ཨ་ནི་མཉམ་དུ་ད་ང་ཚོ་གཉིས་ཀྱི་ཚོང་དེ་ཁེ་བཟང་ཞིག་རག་ཡ་ར། དེ་ཨ་ཅག་མོ་རང་ལ་སྤྲད་ཡ་རེད་ཡ། རེད་རེད་རེད། འོང་དེ་སང་ཉིན་ང་ཚོ་མ་སྐྱིད་པོ་བྱས་ནས་ཆ་མེད་ར། གནངས་ཉིན་ལ་སི་ར། གནངས་ཉིན་ལ་སི་ཟེར་དུས་ག་དུས་ཡང་གཞན་པ་བྱས་ར། ཡོད་རེད། ཚོང་རེད་ད། དེ་གནངས་ཉིན་ལབ་དགོས་ར། རེད་རེད། ཡ་ཡ་ཡ། འདི་ད་ལྟ་དེ་ཡ་ཁྱེར་འགྲོ་ཡ་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་སྒོ་བརྙན་ཐུང་རེད་མ་རེད། རེད། བརྙན་ཐུང་ག་རེ། བརྙན་ཐུང་སྤྲོ་ཡོང་བའི་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་འབྱོར་ཚར་ཟེར་ར། ཚེ་རིང་ང་ཚོ་གཉིས་འདི་ལ་སེ་ཊ་ཨབ་བྱེད་ཚར་ཡིན་ར། ཨ་ནི་ང་ཚོ་གཉིས་ཚོང་ཆུང་ཆུང་དེ་དེ་རིང་མགྱོགས་པོ་ཚོང་ཡིན་ར་ཡོད་ར། དེ་རིང་ད་ལ་སི་ར། ད་དེ་རེད་ར། དེ་ང་ཚོ་སེ་ཊ་ཨབ་བྱེད་ཚར་ཡིན་ར། ད་ང་ཚོ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ར། ལོ་ཟིན་འགྲོ། ད་དང་པོ་ཟིན་འགྲོ་འདུག་དེ། ད་ཨ་ལུ་མོག་མོག་ཚ་བོ་ཚོ། ཨ་ནི་ཇ་ཡོད་རེད། ཆུ་ཡོད་རེད། འོང་འདི་རང་རེད་དེ་རིང་ཡ། འདི་ལ་བསྡད་ས་སྐྱིད་པོ་ཡོད་རེད་ད། ཁྱེད་རྣམ་པ་ཚོ་ཕེབས་ཤོག་དེ་ལ་བཞུགས་རོགས་བྱེད་དེ་རིང་། ཨ་ནི་སང་ཉིན་ནི་ཡོད་མ་རེད། གནངས་ཉིན་ནི་ལ་སི་ར་ཡོད་མ་རེད། མིན་ཟེར་ཡ་ད་གནངས་ཉིན་གཞན་པ་ཅིག་བྱས་ཡ་ར་ང་ཚོ་གཉིས་ཡ། སོ་དེ་འདྲ་སོང་ཙང་ཨ་ནི། ཚང་མ་བརྙན་ཐུང་སྤྲོ་ཡོད་རེད། དེ་རིང་བརྙན་ཐུང་འདི་ཡ། སྟོན་གི་སྟོན་གི་བྱེད་དགོས་ར། ད་སུ་ཡིས་དང་པོ་ཚོང་རྒྱག་འདུག་ལྟ་དགོས་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཁྱེད་རྣམ་པ་དེ་རིང་ཚོང་ལ་སི་དེ་ལ་ཡ། མི་མང་སུ་ཡིས་དང་པོ་ཉོ་གི་འདུག་ནི། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དུང་ད་བོ་ལིང་རྒྱག་མཁན་མི་ཡ་མང་པོ་ཞིག་སླེབས་སོང་། དེ་ལ་ནི་སབ་སི་ཀ་རའི་བར་རེད་ཤག་ར། ད་ལ་ཨུ་སི་ནས་རེད་ཤག་ཡ། ནས་གྲོགས་པོ་མང་པོ་ཞིག་སླེབས་སོང་ཡ། ཞལ་ལག་མཉེས་པོ་གནང་གོ། ཡ་ཡ། ཁོང་ཚོ་འདི་ཡ་འདི་ཡ་ཚ་བ་ཡོད་འདུག་ཡ། དེ་ཕྱིན་ནས་ཡ། ཨ་སོ་དེ་ཕྱིན་ན། ད་ལ་ཨུ་སི་ནས་ཚ་བ་ལེན་ན་སུ་ཨ་ནི། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཞལ་ལག་ཆེན་མཉེས་པོ་གནང་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་མོག་མོག་བྲིམས་ཚར་འདུག་ར། དེ་རིང་ཉི་མ་ལཱ་སི་ཊི་དེ་རེད། ད་ཨ་ལུ་མོག་མོག་བཙོང་ཡ་དེ་ཡ། ཨ་ནི་ཚང་མ་གིས་ཧང་སང་ཡ་རྒྱབ་སྐྱོར་གནང་གི་འདུག་ར། ད་ལྟ་མོག་མོག་ཁ་ཤས་ཤིག་ལྷག་ཤག་ཡ། དེ་ཚོ་ཚང་མ་འཐོར་བསྡད་ཤག་ཡ། དེ་ཚོ་བཙོང་ན་ཡག་པོ་མི་འདུག་ར། ཨེ་འདྲ་རེད་བ་རེད་དེ། ང་ཚོ་གཉིས་ཟ་དེ་ཡོད་ར། རེད། ད་སོ་སོ་ཟ་ཡ་ནི་འཕྲོ་བརླག་འགྲོ་མ་ར། རེད་རེད་རེད། ཨ་ནི་མང་པོ་འགྲོ་ལ་ནི་ཡང་སྤྲེའུ་མང་པོ་ད། འགྲོ་འགྲོ། ཁ་ཤས་སྤྲད་ཤོག་ར། ཁ་ཤས་སྤྲད། འདི་ཡང་མི་ལ་བཙོང་ན་འདི་ཕན་ས་དང་། རེད་རེད་རེད། ཡིན་པ་ར་ག་བཙོང་ཡ། འདི་ག་རེ་བྱས་ནས་འཐོར་ར་ལས་དེ། རེད་རེད། ད་ནི་ང་ཚོ་ཡང་འདི་ཨ་ལུ་མོག་མོག་ཐེངས་དང་པོ་བཟོ་ཡ། རེད་རེད་རེད། འདི་གཅིག་བཟོ་སྟངས་མ་ཤེས་པ་ཡིན་ན་ཧ་མི་ཡོང་ནི་ག་རེ་ཡིན་ན་ཧ་གོ་མ་སོང་། མ་རེད། འདི་ཀྲིང་ལོང་འདི་ཡག་པོ་མི་འདུག་དེ་མོ་ཙེ་མོ་ཙེ་དེ་ཡང་། ཟླ་བ་རང་བའི་ལ་ས། བའི། ཨ་ནི་ཀྲིང་ལོང་དེ་མོག་ཙོག་དེ་ཡག་པོ་ཡོད་ས་མ་ར། ཡིན་ས་རེད། འོ་འདི་ཡིན་ས་རེད། ད་ང་ཚོ་གཉིས་དེ་ཉིན་གུང་ཁ་ལག་དེ་ད། འདི་རེད་ད། ཉིན་གུང་ཁ་ལག་མཉམ་དུ་ཤེ་རིང་བྱེད་འོ་རེད། ཐོར་རེད་མ་གཞི་མི་གཞན་པ་ཟ་རྒྱུ་མ་རེད་ད་ཡང་། རོ། མི་གཞན་པ་ཟ་རྒྱུ། སངས་རྒྱས་རྡོ་རྗེ་ཤཱཀྱའི་རིགས་སུ་རེ་ཞིག་ཉི་མ་འདི་རྡོ་རྗེ་བུ་འདི་ལ་སྲོད་ཀྱི་བློན་པོ་དང་བ་འདི་ཤཱཀྱའི་རྒྱལ་པོ་ཤར་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་གོ། ཉིན་གུང་ཁ་ལག་མཉམ་དུ་ཟ་ཡ་རེད་ལ་ཡིན་ད། མཉམ་དུ་ཟ་ཡ་རེད་ལ་ཡིན། ད་མཉམ་དུ་ཟ་ཡ་རེད། འདི་སུ་ཡིན། མཉམ་དུ་ཟ་ཡ་རེད་ཡང་ལ། འདི། འདི་ལ་གི་སི་པེ་ཡ་ཡི་བྲོ་བ། ཁ་ཚ་བོ་དཔེ་འདུག་ལ། ཁ་ཤས་ཁ་ཚ་བོ་ཞུ་དགའ་ཡི་འདུག་ལ། ཁ་ཤས་ཁ་ཚ་བོ་དགའ་ཡོད་རེད། ཁ་ཤས་དགའ་ཡོད་མ་རེད་ཡ། གཉིས་སུ་སྤྲད་རོགས་བྱེད་རེད་རེད། མ་རེད། ལོ་ཆུང་བ་དེ་ཚོ་ཁ་ཚ་བོ་དགའ་ཡོད་རེད་ཡ། ལོ་ཆེ་བ་དེ་ཚོ་དེས་ཡང་ཁ་ཚ་བོ་ལ་ཞེ་དྲག་དགའ་ཡོད་མ་རེད། ཞིམ་པོ་ཆགས་ཤག་ཡ། སོ་སོ་སྟོད་ར་ནང་ན་ཆོས་ལྟ་མི་འདའ། བཟོ་ལྟ་དོག་ཉེ་འགྲོ་ཆགས་ན་ཡང་ཁ་ནང་ཟ་དུས་ཞིམ་པོ་འདུག་ད། ཡག་པོ་འདུག་ཡ། ཨ་ནི་དེ་རིང་ནས་བྱས་ནས་ད་ཨ་ལུ་མོག་མོག་བཙོང་ཡ་མ་རེད་ད། མ་རེད་མ་རེད། ཨ་ནི་སང་ཉིན་ང་ཚོ་གཉིས་ཨ་ཅག་ཅིག་པུ། དགོང་དག་སྐད་ཆ་བཤད་ཀྱི་ཅག་ཅག་ཅག་འགྲོ་ལ་ཡིན་ད་དགོང་དག་ལ་ཡིན་ར། ཨ་ནི་སང་ཉིན་ང་ཚོ་ཨ་ཅག་གི་སྤུ་གུ་མཉམ་དུ་འགྲོ་ཡ་ར། ཨ་ནི་མོ་ཡི་འགྲོ་ད། ཨ་ནི་མཉམ་དུ་ཁོ་རང་ཚོ་ལ་ཁ་ལག་ཡག་པོ་འགྲོ་སྟེར་ཡ་ར། ཨ་ནི་འགྲོ་རེད་ཡ། སང་ཉིན་ང་ཚོ་དུས་ཚོད་དེ་ན་ཨ་ཅག་སྤུ་གུ་ལ་སྟོན་དགོས་ར། གཞན་པ་ཁོ་ཚོ་གནངས་ཉིན་སློབ་གྲྭ་ལ་ཕར་འགྲོ་རེད། བུ་ཆེ་བ་དེ་ལ་སློབ་གྲྭ་འགྲོ་རོགས་ར། ཁོ་ཚོ་ད་ཉི་མ་20་གུང་སེང་ཡོད་ད། བུ་ཆེ་བ་དེ་ལ་བུ་རྡོ་རྗེ་ཡ། ཁོ་ལ་ཉི་མ་10་མ་གཏོགས་ཁོ་ཚོ་ཡོད་མ། ཁ་ཅིག་ལ་ན་ཁོ་TCV་ར། TCV་དགུ་པ་བུ། གཞན་པ་དེ་ཚོ་དཔེ་སྟོན་སློབ་གྲྭ་ར་ཉི་མ་20་གུང་སེང་ཡོད་རེད། དེ་བྱས་ནས་སང་ཉིན་ཁོ་ཚོ་མཉམ་དུ་དུས་ཚོད་སྐྱིད་པོ་ཞིག་ནས་བསྐྱལ་ཡ་ར། གནངས་ཉིན་ལགས་སུ་ར། ཏིང་ཏིང་ཆེ་བོ་དེ། ད་ཞིམ་པོ་དེ། ཡ་ཡག་པོ་དཔེ་འདུག་ཨ་མ་ཞིམ་པོ་འདུག་ད། ཞིམ་པོ་འདུག་ད། ཤ་མེད་ཞིམ་པོ་འདུག་ད། དངོས་གནས་ཤ་མེད་དེ་ག་ཚད་ཟ་ཐུབ་ན་ཡག་པོ་འདུག་ད་ར། ཨ་མ་མ། ཤ་མ་ཟ་ཡི་ཊྲའི་བྱེད་ཐུབ་ན་དཔེ་ཡག་པོ་འདུག་ང་ལ་ཤ་མོ་ཟ་བ་ཅི་མ་འདུག་ཁོ་ད་ཤ་ཡོད་དགའ་བོ་ཡོད་རེད་ཡ། ས་ག་ཟླ་བ་ཉི་མ་15་བར་དུ་ཁོ་ཀོན་ཊོལ་དཔེ་ཡག་པོ་བྱས་སོང་། འོ་འདི་ཁྱོད་རང་ལ་རྗེས་སུ་ཡི་རང་ཡོད། དངོས་གནས་ལ་ཡིན་ཅི་རེད་ར། ཚེས་པ་15་རྗེས་ལ་ཟ་ཡ་རེད་ར། ཁྱེད་ང་མ་ཟ་གོ་དྲན་ར། མ་ཟ་གོ་བསམ་ཟེར། ཡིན་ན་ཡང་། ཕ་ལ་གཟུགས་པོ་དེ་སྐྱོར་འགྲོ་དེ། ངས་ཀྱི་ན་ཡང་། པཱ་ལགས་ཆར་ཏིས་མ་ཟ་ན་ཡང་པཱ་ལགས་ཀྱིས་ཁྱོད་ཤ་མི་ཟ་ཅི་ཅི་རེད་ཟེར་ནས། པཱ་ལགས་ཆར་ཅིག་ཟ་ན་ཡག་པོ་ཟེར་ཡང་། དེ་རིང་ང་ཚེས་པ་15་ཡིན་ཟེར་ནས་ཟ་གོ་དྲན་འདུག་ད་ཡོད་ད་ཡོད་བྱས། རེད་རེད་རེད། དེ་རེད། ཨོ་ཁེ། ད་ལྟ་ང་ཚོ་ཉིན་གུང་ག་ལ་ཟ་དུས་ར་དེ་ལ་ལྷག་མ་དེ་ཡ་རེད་རྒྱུ་དེ་ཡ། འདི་རྗེས་ལ་ང་ཚོ་དེ་ད་བཙོང་ཡ་མེད། ང་ཚོ་རེད་རྒྱུ་རོ་རེད་དེ་ལ་པ་ལ་སི་ཊིག་དེ་ཡག་པོ། ཅི་ད་ཡོད་ཚོར། གཅིག་ཡག་པོ་དེ་ར། འོ་འདི་བཙོང་ནི་བྱ་བའི་བཟོ་རོ་དོ་ཡ། དེ་རིང་བྱ་བྱ་དམ་གཅིག་མ་རེད་ཁྱེད་ལས་མེད། འདི་བཙོང་ཚར་ར་ནི་ཚར་རེད། དེ་རིང་བཙོང་ཡ། ཚང་མ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་། ཆོས་ཆ་ནང་ལ་ཡ་ར། ཡང་ཏིང་ཏིང་བྱེད་གོ། ཨོ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་བཙོང་ཚར་ཡ་ར། པི་ལེ་ཊི་གཅིག་འདི་བཙོང་ཟེར་ར། ཏིས་ཅི་ལྷག་འདུག་འོ་འདི་ནང་ད་པིའུ་ལ་སྤྲད་ཟེར་ར། ཚང་མ་རེད་རྒྱུ་རེད་ཟེར་ཡ། ཨ་ནི་བཙོང་ན་ཡག་པོ་མི་འདུག་དེ་བྱས་ནས་ད་ལྟ་དེ་པེག་བྱེད་འདུག་ར། ཨ་ནི་དེ་ད་ཚར་ར། ད་དེ་ནང་ལ་ཡར་ལ་ཡར། ཨ་མ་ཁོ་ག་དེ། ཚོང་ཡག་མོ་ཆགས་དེ་ར། ཚོང་ཡག་པོ་ཆགས་སོང་ལ་དེ་རིང་། ཚོང་ཡག་པོ་རེད་ཟེར། མགྱོགས་པོ་དཔེ་ཚོང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡ། རྒྱབ་སྐྱོར་བྱིན་ཚང་མ་ལ་ཡ། སང་ཉིན་ནས་ད་ཨ་ལུ་མོག་མོག་བཙོང་ཡ་མ་རེད། ཨ་ནི་ང་ཚོ་གཉིས་སང་ཉིན་ནས་ནི་ཨ་ཅག་རམ་འདྲ་སྐད་དོན་ཟེར་བ་རེད། འདི་འགྲིག་གི་ན་ཤོང་མ་ད་ཟེར། ངས་ར་རྐུབ་ལྕག་བཞག་འོ་ར། ཨ་ནི་སང་ཉིན་ནས་ང་ཚོ་གཉིས་ཨ་ལུ་མོག་མོག་བཙོང་ཡ་མ་རེད། ཨ་ནི་ཚར་རེད། ཨ་ནི་གནངས་ཉིན་ལགས་རེད། ལས་ཀ་གཞན་པ་བྱེད་རེད་ང་ཚོ་གཉིས་ཀ་འདི་རྗེས་ལ་ལབ་འོ་ར། ཐར་མང་པོ་ལས་ད་འོང་ད་ལས་ར། དེ་འདི་ནང་བླུགས་བཞག་རེད། ཨོ་ཁེ། འདི་འདི་ཟ་ཆོག་རེད། རྫོགས་ཚར་སོང་། རྫོགས་ཚར། རྫོགས་ཚར་སོང་། ཡ་ཡ་ནི་སྟོན་གི་རིང་བྱེད་གོ་ཚང་མ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཡང་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་ཚེ་རིང་དང་ང་ཚོ་གཉིས་མར་སླེབས་ཚར་ར་ནང་ལ། ཨ་ནི་བི་ཌིའོ་དེ་འདྲ་བོ་འགྲོ་རོགས་ཆགས་ཡོད་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་དེ་རིང་ཚོང་དཔེ་ཡག་པོ་ཆགས་སོང་ར། ཉིན་གུང་ཆུ་ཚོད་2་པ་ནས་ང་ཚོ་ཉལ་འགྲོ་དུས་སྐབས་དུ་ཆུ་ཚོད་3་དང་ཕྱེད་ཀ་4་པ་འགྲོ་ལ་ཡ། ཨ་ནི་ཚོང་པ་ར་ཁྲིམས་སི་ར། ཨ་ནི་ཁྲིམས་སི་དུས་སྐབས་དུ་ང་ཚོ་གཉིས་མར་སླེབས་ཡ་ར། མར་སླེབས་ནས་སང་ཉིན་ང་ཚོ་ཡ་ཨ་ཅག་ཅིག་སྤུ་གུ་མཉམ་དུ་འགྲོ་ཡ་རེད་ཡ། ཨ་ནི་དེ་བྱས་ནས་སང་ཉིན་ང་ཚོ་ཕ་ལ་ཚོང་ཁང་ཡོད་མ་རེད་ར། ཨ་ནི་གལ་སྲིད་ང་ཚོ་གི་སབ་སི་ཀ་རའི་བར་འགྲོ་དང་དེ་ཚོ་སང་ཉིན་སླེབས་ན་ང་ཚོ་ཚོང་ཁང་ཡོད་མ་རེད་ར། དེ་རིང་ང་ཚོ་ཨ་ལུ་མོག་མོག་བཙོང་ཡ་ལ་སི་ཊི་དེ་ཡིན་ར། ཨ་ནི་དེ་རིང་དཔེ་ཡག་པོ་ཁྲིམས་སི་ར། ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ཨ་ནི་སང་ཉིན་ཡོད་མ་རེད་ར། ཨ་ཅག་གི་སྤུ་གུ་གུང་སེང་གནངས་ཉིན་ཚང་འགྲོ་གི་ར། དེ་བྱས་ནས་སང་ཉིན་ཁོང་ཚོ་མཉམ་དུ་དུས་ཚོད་ཡག་པོ་སྐྱེལ་ཡ་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གི་ཚོང་ཁང་དེ་ནང་ལ་ཚེ་རིང་དང་ང་ཚོ་གཉིས་ཡོད་མ་རེད། ཚང་མ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་སང་ཉིན་གནངས་ཉིན་ཡོད་རེད་ར། ཏ་རིག་11་ལ་སི་ཊི་ལ་ཡོད། ཕའི་ནལ་ལ་ང་ཚོ་གཉིས་ཡོད་རེད། ཨ་ནི་ཕ་ལ་སབ་སི་ཀ་རའི་བར་དང་ཨ་ནི་ཚང་མ་ཕེབས་རོགས་བྱེད་ལ་ཡ་ར། ཁྱེད་རྣམ་པ་ཚོ་ལ་སར་པ་རའི་ཛི་ཅིག་ཡོད་ར། ཨ་ནི་ཚང་མ་ངེས་པར་དུ་ཕེབས་རོགས་བྱེད། ང་ཚོ་ཡི་ཚོང་ཁང་དང་ཨ་ནི་ལྟད་མོ་གཟིགས་ཡ་མང་ཙམ་ཕེབས་རོགས་བྱེད། ལ་སི་ཊི་ཕའི་ནལ་ར། དེ་བྱས་ནས་ནི་ང་ཚོ་གི་སབ་སི་ཀ་རའི་བར་ཚོ་ནི་ཨ་ཅག་ང་ཨ་ཅག་ད་ལྟ་ཡེ་ཤེས་ཀྱི་ལ་སི་ར། ཁ་ཤས་འདུག་ལ་སི་ར། ཡང་ན་སྒུག་བསྡད་འདུག་ལ་སི་ར། ཨ་ནི་ཁྱེད་ཚོ་ཁྱོད་མཉམ་དུ་པར་འགྲོ་རྒྱག་ཡ་ལ་ཡིན་ལ་སི་ར། ཨ་ནི་དེ་བྱས་ནས་དེ་རིང་ཡ་ཐུག་ཡ་ར་མ་སོང་། ཚང་མ་ལ་དགོངས་འགལ་མེད་པ་ཞུ་ར། ད་གང་ཞིག་པར་འགྲོ་རྒྱག་འདུག་ར། ཁ་ཤས་ཡ་ཨ་ནི་ཁོ་རང་ཚོ་ང་ཚོ་དགའ་བོ་ཡོད་ཀྱི་ར། འོ་འདི་བྱས་ནས་པར་རྒྱག་ཡོད་ས་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ཨ་ནི་སེམས་པ་དཔེ་དགའ་ཡི་འདུག་འདི་རེད་ཁ་ལོ། ད་ང་ཚོ་ལ་ཁ་ལོ་ཞུ་མ་ད་ང་ཚོ་ཡ་ཡིན་ན་ཡང་པར་འགྲོ་རྒྱག་འདི་ཞུ་མི་འདི་ཚོ་དགའ་བོ་བྱེད་འདུག་ར། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡ་ར། ཚང་མ་ལ་ཡ་སབ་པོར་ཊི་ནི་ཚང་མ་ལ། ཨ་ནི་གཞན་པ་ཁག་ལ་ཉིད་འགྲོ་སོང་ལ་ན་ནི་ཏ་རིག་11་ལ་མཇལ་ཡོང་། GCM ཕའི་ནལ་ར། ཨ་ནི་ཁྱེད་རྣམ་པ་ཚོ་མཇལ་ཡོང་། དེ་དུས་ག་དེ་ནི་ང་ཚོ་ཐུག་དགོས་ར། ཨ་ནི་ཐུག་ནས་ནི་ང་ཚོ་སར་པ་རའི་ཛི་ཆུང་ཆུང་བྱེད་ར། འོང་དེ་ཁྱེད་རྣམ་པ་ཚོ་ཧ་གོ་ར། ཡ་ཡ། ཨ་ནི་དེ་རིང་གི་ནི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ་ཨ་ནི་སྐྱག་པོ་ཆེ། ཨ་ནི་དེ་རིང་དཔེ་ཡག་པོ་བྱུང་སོང་ར། ང་ཚོ་ནི་སེམས་པ་དཔེ་དགའ་སོང་། ཐུགས་རྗེ་གནང་། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་བའི། ཊེག་ཀེར། ཨ་ནི་ཚོགས་ཆུང་སུ་ནི་ནོར་འགྲོ་འདུག་སྐད་ཆ་ཡ་དགོངས་དག་ཨ་ནི་ལྟད་མོ་ལྟ་མཁན་གསར་པ་འགྲོ་ཡ་ན་ཨ་ནི་ང་ཚོ་གཉིས་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་ལྟད་མོ་གཟིགས་མཁན་རྙིང་པ་ཡིན་ན་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འོ་འདི་ལ་ཡ་ར། བའི། ཊེག་ཀེར། ཚང་མ་ནེག་སི་ཊི་བི་ལོག་ལ་མཇལ་ཡོང་།